Tibet! Stop mining in Tibet! Stop mining in Tibet! Stop genocide in Tibet! Stop genocide in Tibet! ཁམས་རྫ་ཆུ་སྲུང་སྐྱོབ་དགོས། ཁམས་རྫ་ཆུ་ཁ་སྲུང་སྐྱོབ་དགོས། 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 བོད་ནང་ཁོར་ཡུག་གཏོར་སྐྱོན་མཚམས་འཇོག་དགོས། མཚམས་འཇོག་དགོས། མཚམས་འཇོག་དགོས། བོད་ནང་ཁོར་ཡུག་གཏོར་སྐྱོན་མཚམས་འཇོག་དགོས། མཚམས་འཇོག་དགོས། མཚམས་འཇོག་དགོས། བོད་ནང་གཏེར་ཁ་སྔོག་འདོན་མཚམས་འཇོག་དགོས། མཚམས་འཇོག་དགོས། མཚམས་འཇོག་དགོས། བོད་ནང་གཏེར་ཁ་སྔོག་འདོན་མཚམས་འཇོག་དགོས། མཚམས་འཇོག་དགོས། མཚམས་འཇོག་དགོས། བོད་ཀྱི་བདག་པོ་བོད་མི་ཡིན། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་མི་བོད་ནས་ཕར་རྒྱུགས་ཤིག་སྤྱིར་བཏང་དེ་རིང་དེ་ང་རང་ཚོ་དེ་འཛོམས་ཡ་དེ་ག་རེ་ཡིན་མིན་སྒང་ལ་དེ་མི་མང་ཚང་མས་མཁྱེན་གསལ་རེད། ད་ལྟའི་ཆ་ལ་བོད་ནང་ལོགས་ལ་དམྱལ་བ་མི་ཡུལ་དུ་ལྟ་བུ། གང་ལྟར་དགྲ་བོ་རྒྱ་ནག་གཞུང་གི་གདུག་རྩུབ་སྲིད་ཇུས་དེའི་འོག་ལ་ང་རང་ཚོ་དེ་གཞིས་བཞུགས་བོད་མི་ཚོ་གི་སྡུག་སྦྱོང་མནར་གཅོད་མྱངས་བཞིན་པ་དེ་སྤྱིར་བཏང་བྱས་ན་བོད་ནང་ལོགས་ནས་ནམ་ཞག་རྒྱུན་དུ་ནས་དེ་འགྲོ་བསྡད་ཀྱི་ཡོད་རེད། ཡིན་པས་ནས་དེ་རིང་འདྲ་ཆ་མཚོན་པ་ཡིན་ན་ཁམས་རྫ་ཆུ་ཁ་གི་ཨ་ནི་ཀ་གཞི་གྲོང་ཁྱེར་དེའི་ནང་ལོགས་ལ་གྲོང་གསེབ་དེའི་ནང་ལོགས་ལ་ཆ་མཚོན་པ་ཡིན་ན་གང་ལྟར་ང་རང་ཚོ་གི་བོད་མི་ཚོ་གི་ངོས་ནས་ཅིག་ད་ལྟའི་ཆ་ལ་དགྲ་བོ་རྒྱ་ནག་གཞུང་གི་ངོས་ནས་གསེར་གྱི་གཏེར་ཁ་སྔོག་འདོན་བྱས་ཡོང་དུས་ཙམ་པ་བོད་མི་ཚོའི་ངོས་ནས་ཅིག་གོང་རིམ་གྱི་དཔོན་པོ་ཁག་རེད། ད་ནང་བཞིན་ཉེན་རྟོག་ལས་ཁང་རེད། དེ་ཚོའི་ཐོག་ཅིག་ས་གནས་ས་ཐོག་ནང་ལོགས་ལ་དཀའ་ངལ་འཕྲད་ཡོང་དུས་ཙམ་པ་འགྲོ་བ་མིའི་ཐོབ་ཐང་ཡོད་པའི་ཐོག་ནས་ཁོ་རང་ཚོ་གིས་ཡར་དགྲ་བོ་རྒྱ་ནག་གཞུང་ལ་ཅིག་ཞུ་གཏུག་བྱས་ཡོང་དུས་ཙམ་པ་དགྲ་བོ་རྒྱ་ནག་གཞུང་གི་ངོས་ནས་ད་ལྟའི་ཆ་ལ་ཅིག་ཞུ་གཏུག་བྱེད་ཕྱོགས་དེ་ལ་ཅིག་བཟང་ཕྱོགས་ཀྱི་འགྱུར་བ་ཁྱོན་ནས་མེད་པའི་ཐོག་ནས་ད་དུང་ཡིན་ནའི་ཁོ་རང་ཚོ་ལ་མ་ཉེས་ཁ་གཡོགས་བྱུང་དུས་ཙམ་པ་མི་17་ཞིག་གར་སོང་ཆ་མེད་དུ་ཕྱིན་ཡོད་རེད། ཡིན་པས་ནས་ད་ད་ལྟའི་ཆ་ལ་ཅིག་གནས་ཚུལ་འགྱུར་བ་བལྟས་པ་ཡིན་ན་ད་ལྟའི་ཆ་ལ་མི་བདུན་ཅིག་གར་སོང་ཆ་མེད་དུ་ཕྱིན་ཡོད་པ། སྤྱིར་བཏང་འགྲོ་བ་མིའི་ཐོབ་ཐང་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དེའི་ནང་ལོགས་བལྟས་པ་ཡིན་ན་གང་ལྟར་རང་ས་རང་སྲུང་བྱས་ཏེ་ཐོབ་ཐང་དེ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ཡིན་པས་ན་ང་རང་ཚོ་གི་བོད་ནང་ལོགས་དགྲ་བོ་རྒྱ་ནག་གཞུང་གི་སྲིད་ཇུས་འདིའི་འོག་ལ་སོ་སོའི་ས་ཆ་ནང་ལོགས་དགྲ་བོ་རྒྱ་ནག་གཞུང་སླེབས་ཏེ་གང་ལྟར་གཏེར་ཁ་སྔོག་འདོན་བྱས་རེད། ཁོར་ཡུག་ལ་སྲུང་སྐྱོབ་དོ་ཕོག་བཏང་ཡོང་དུས་ཙམ་པ་ཅིག་ཁོ་རང་ཚོ་ལ་རང་ས་རང་སྲུང་བྱེད་ཀྱི་གནས་བབ་དེ་མེད་པ་དེ་གསལ་པོ་ཆགས་བསྡད་ཡོད་རེད། ཨ་ནི་ད་དེ་རིང་ང་ཚོ་གཞུང་ཁོངས་མ་ཡིན་ཚོགས་པ་ལྔ་གིས་རྡ་ས་མེག་གྷན་གྱི་ཁྲོམ་གཞུང་དུ་ཨ་ནི་ལས་འགུལ་འདུག་སེ་བྱས་ནས་ཞོགས་ཀས་ཀྱི་ལས་འགུལ་དེ་འདུག་སེ་བྱས་ནས་ཚར་བ་ཆགས་བསྡད་རེད། དེ་ལས་འགུལ་སྤེལ་དགོས་རྒྱུ་མཚན་གཙོ་བོ་དེ་རེད་བ། ད་བོད་ཁམས་རྫ་ཆུ་གི་ཀ་གཞི་དེ་གི་ནང་ལོགས་ལ་ཨ་ནི་གསེར་གྱི་གཏེར་ཁ་སྔོག་འདོན་བྱེད་ཡས་དང་ད་ནང་བཞིན་གྱི་ཨ་ནི་བོད་མི་ཚོ་གང་བྱུང་འཛིན་བཟུང་བྱེད་ཡས་དང་ཨ་ནི་བཙོན་ཁང་ལ་བདག་བྱས་ནས་ཨ་ནི་འཕྲོད་བསྟེན་དང་གང་ཅིའི་ཐོག་ལ་དཀའ་ངལ་ག་རེ་བྱས་ནས་ཞུས་པ་ཡིན་ན་བཙོན་ཁང་ནང་ལ་བདག་པའི་གི་མི་སྣ་ཚོ་ཡིན་པ་ཡིན་ན་གཅིན་པ་སྐྱག་པ་བཏང་ཡས་ཀྱི་རང་དབང་མེད་པ་དང་གཉིད་ཁུག་མ་བཅུག་ཡས་ཀྱི་འདི་འདྲས་ཀྱི་བཙན་གནོན་ཤུགས་ཆེན་པོ་ཞིག་བཏང་བྱས་ནས་ཨ་ནི་འདི་ནང་བཞིན་གྱི་བོད་མི་མང་པོ་ཅིག་ནད་པ་ཆགས་བྱས་ནས་ཨ་ནི་སྨན་ཁང་ལ་བསྟེན་ཡས་དང་ཨ་ནི་ད་ག་ནང་བཞིན་སྨན་ཁང་ལ་བཏོན་བྱས་ནས་ཡང་ཚུར་གྲུབ་འབྲས་ཀྱི་རི་པོར་ཊི་ལབ་ཀྱི་རེད་བ། འདི་ཤོག་གུ་འདི་ཚུར་མ་སྤྲད་པ་དང་ན་ཚ་འདི་རེད་འདུག་ལབ་ནས་ཏག་ཏག་ཅིག་མ་བཤད་པ་དང་འདི་འདྲས་ཀྱི་འཕྲོད་བསྟེན་ལ་དཀའ་ངལ་ཆེན་པོ་ཅིག་འཕྲད་པ་དང་ཨ་ནི་མང་པོ་ཅིག་གར་སོང་ཆ་མེད་དུ་འགྲོ་བསྡད་ཡོད་རེད་བ། ད་ད་ལྟ་ང་ཚོ་གནས་ཚུལ་འབྱོར་བ་དེ་འདི་འདྲའི་འདྲ་བོ་ཅིག་རེད་མ་གཏོགས་གནས་ཚུལ་ཐད་ཀར་ཐད་ཀར་ཁ་ཐུག་ཁ་ཐུག་མང་པོ་ཅིག་ང་ཚོ་ལ་འབྱོར་བསྡད་ཀྱི་ཡོད་མ་རེད། འདི་ནང་བཞིན་གྱི་ད་ལྟ་ང་ཚོ་ད་གཞུང་ཁོངས་མ་ཡིན་པའི་ཚོགས་པ་གི་ད་རིང་ལས་འགུལ་འདི་འདུག་སེ་བྱས་ནས་འགོ་བརྩམས་པ་ཅིག་ཆགས་བསྡད་ཡོད་རེད། འདི་དང་འབྲེལ་བའི་གི་ཨ་ནི་མ་འོངས་པ་མུ་མཐུད་ནས་གནས་ཚུལ་ལ་བལྟས་ཀྱི་བལྟས་ཀྱི་བྱས་ནས་ཨ་ནི་ང་ཚོ་ལས་འགུལ་རྒྱ་ཆེ་རུ་ཆེ་རུ་མུ་མཐུད་ནས་གྲུབ་འབྲས་མ་ཐོན་བར་དུ་ང་ཚོ་སྤེལ་ཡས་ཀྱི་ཆོད་སེམས་བརྟན་པོ་གཅིག་དང་ད་ག་ནང་བཞིན་གྱི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཡིན་པ་ཡིན་ན་ཨ་ནི་ས་གནས་ཡོངས་ལ་ཡོངས་ཁྱབ་ཀྱི་བསྒྲགས་གཏམ་དང་གསལ་བསྒྲགས་ཁ་སང་དུ་ཞུས་ཚར་བ་ཆགས་བསྡད་རེད། བྱས་ཙང་དེ་རིང་ནས་བྱས་ནས་འགོ་བཙུགས་ནས་ནི་ས་གནས་ཡོངས་ཀྱི་ཨ་ནི་མར་མེ་ཁྲོམ་སྐོར་རེད། ཨ་ནི་སོ་སོའི་གི་ས་གནས་ཀྱི་གནས་བབ་ལ་གཟིགས་བྱས་ནས་ཨ་ནི་ལས་འགུལ་རབ་དང་རིམ་པ་ག་རེ་སྤེལ་དགོས་འདུག་དཔེར་ན་ཆ་བཞག་ན་ཡང་ད་ཆོས་སྐྱོང་སྲུང་མ་ལ་ཡང་གསོལ་བ་བརྒྱབ་བྱས་ནས་མཆོད་འབུལ་སྨོན་ལམ་བྱེད་ཡས་རེད། ད་ག་ནང་བཞིན་གྱི་གདུང་སེམས་མཉམ་སྐྱེད་ཀྱི་མར་མེ་ཁྲོམ་སྐོར་ཞུ་ཡས་རེད། སྐད་འབོད་རྒྱག་ཡས་རེད། ད་ག་རེ་ཡིན་པ་ཡིན་ན་ས་གནས་སོ་སོ་སོ་གི་ལས་འགུལ་རྒྱ་མི་ཆུང་བ་འདུག་བྱས་ནས་སྤེལ་ཡས་ཅིག་ཆགས་བསྡད་རེད། ཕྱི་རྒྱལ་ནང་ལ་ཡིན་པ་ཡིན་ན་ཕྱི་རྒྱལ་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་དང་ད་ལྟ་མང་པོ་ཅིག་ཡོད་རེད་བ། དེ་གའི་གི་ལས་ཁུངས་ལ་ནི་བསྒྲགས་གཏམ་དེ་ཚོ་ཡ་ཞུ་གཏུག་གི་ཕུལ་ཡས་དང་དེ་གའི་དེ་གནང་བསྡད་ཀྱི་རེད། འདི་ནང་བཞིན་གྱི་ལྡི་ལི་འདྲ་བོ་ཅིག་ཡིན་པ་ཡིན་ན་ལྡི་ལི་གི་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ད་མང་པོ་ཅིག་ཡོད་རེད། དེ་གའི་ལ་ཕུལ་ཡས་འདུག་བྱས་ནས་ཆགས་བསྡད་རེད། བྱས་ཙང་འདི་དང་འབྲེལ་བའི་གི་ད་རིང་ང་ཚོའི་གི་ཞོགས་ཀས་ཨ་ནི་ལས་འགུལ་འདི་ཚར་བ་བྱས། ཨ་ནི་དེ་ནས་དགོང་དག་གི་ཆུ་ཚོད་5་པ་བར་དུ་ཨ་ནི་ས་རྟགས་བསྡུ་རུབ་ཀྱི་རྒྱབ་སྐྱོར་གྱི་འདུག་སེ་ཅིག་ཆགས་བསྡད་ཡོད་རེད། འདི་དང་འབྲེལ་བའི་གི་ཨ་ནི་དགོང་དག་གདུང་སེམས་མཉམ་སྐྱེད་ཀྱི་མར་མེ་ཁྲོམ་སྐོར་ཞུ་ཡས། ད་ས་རྟགས་བསྡུ་རུབ་ཀྱི་འདི་ས་རྟགས་གང་མང་མང་བསྡུས་བྱས་ནས་ཨ་ནི་ང་ཚོའི་དམིགས་ཡུལ་གསུམ་ཅིག་ཡོད་རེད་བ། ཕུལ་ས་མཉམ་འབྲེལ་རྒྱལ་ཚོགས་བྱས། འགྲོ་བ་མིའི་ཐོབ་ཐང་བྱས། འཕྲོད་བསྟེན་གྱི་ རྒྱལ་སྤྱིའི་འཕྲོད་བསྟེན་གྱི་ལྷན་ཁང་ཅིག་ཆགས་བསྡད་ཡོད་ར། འདི་གསུམ་ལ་ང་ཚོ་གི་ད་ལན་ཛ་དྲག་གི་ཐོག་ནས་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། ད་འཕྲོད་བསྟེན་འདི་ག་རེ་བྱས་ནས་ཞུས་པ་ཡིན་ན། ད་ཅི་གོང་དུ་ཞུས་པ་ཞིག་སོང་མི་མང་པོ་ཅིག་ད་ག་ས་འཕྲོད་བསྟེན་གྱི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད། འདི་ཡིན་དུས་སྒང་ལ་འདི་བྱས་ནས་ད་ལྟ་ཡིན་པ་ཡིན་ན་ཁམས་རྫ་ཆུ་ཁ་གི་ཀ་ཤི་སྡེ་གི་ཡུལ་ནང་ལོགས་ལ་སྲང་ལམ་ཚང་མ་ལ་དམག་མི་དང་ཨ་ནི་འགོ་དཔོན་འདི་ཚོ་འདུག་བྱས་ནས་སྐོར་སྲུང་བྱེད་བྱས་ནས། ཨ་ནི་ཐ་ན་ནང་མི་རེ་རེ་ནང་འཛུལ་བྱས་ནས་ཁ་པར་སྔོག་བཤེར་བྱས་ནས་ཕྱི་ལ་གནས་ཚུལ་བཏང་འདུག་བཏང་མི་འདུག་ད་འདི་དང་འབྲེལ་བ་འདུག་མི་འདུག་འདི་འདྲའི་གི་མི་མང་པོ་ཅིག་དོན་མེད་ཀྱི་རེད་བ། ཉེས་མེད་ཀྱི་ཨ་ནི་ཡར་འཛིན་བཟུང་བྱེད་ཡ་དང་འདི་འདྲའི་གི་གནས་ཚུལ་ཧ་ལས་པའི་གི་སེམས་པ་སྐྱོ་བོ་མང་པོ་ཅིག་ང་ཚོ་གི་འདུག་ཐོས་དུས་སྒང་ལ་ང་རང་ཚོ་འདུག་བྱས་ནས་འཇམ་ཏིང་ཏིང་བསྡད་ཐུབ་པ་རྩ་བ་ཉིད་ནས་མི་འདུག་འདི་ཡིན་དུས་སྒང་ལ་ཨ་ནི་ང་ཚོ་དེ་རིང་ལས་འགུལ་འདི་འགོ་བརྩམས་པ་ཅིག་ཆགས་བསྡད་ཡོད། ཨ་ནི་མ་འོངས་པ་ཡིན་པ་ཡིན་ན་མུ་མཐུད་ནས་ལས་འགུལ་རབ་དང་རིམ་པ་མང་པོ་ཅིག་འདུག་བྱས་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ངོས་ནས་འདུག་བྱས་ནས་སྤེལ་གྱི་རེད་ཞུ་ཡ་ཡིན། འདི་ནང་བཞིན་གྱི་ས་གནས་ནང་ལ་ཡོད་པའི་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཡན་ལག་ཚོས་ཀྱིས་འདི་ནང་བཞིན་གྱི་མཉམ་རུབ་ཀྱི་ལས་འགུལ་རབ་དང་རིམ་པ་འདུག་བྱས་ནས་སྤེལ་གྱི་རེད་ལབ་ནས་ཞུ་ཡ་ཡིན།